སྐྲ་ཁང་གསར་པ་ཅིག་སླེབས་བསྡད་ཡོད་ང་རང་ཚོ། དེ་ཆ། ཁོ་ར་རྒྱབ་རྒྱབ། རྒྱབ་རྒྱབ། འདི་ལས་དེ་ཆུ་རོ་དེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཚོ་སུམ་མདོ་ཞིག་འགྲོ་ཡིན་པ། ལོ་གསར་གྱི་ཉོ་ཆ་རྒྱག་ཡོད། ཁ་སང་ནས་ཏིས་བི་ཟི་འགྲོ་ཆ་སོང་ཡ། ལོ་གསར་ཉོ་ཆ་རྒྱག་རག་མ་སོང་། འདི་སའི་རོགས་པ་དེ་ཆལ་དེ། མོ་དེ་རེ་སྒོ་རྒྱབ། དེ་རིང་ཞུ་འཁོར་འདུག་པ། དེ་རིང་འཁོར་ཉིན་ཆུང་ཉི་མ་ཚ་རན་རེད། ཡིན་མེར་ད་ད་ལོ་ད་ད། This outfit ལ་outfit། འདི། ཐེག་ཆོག་ཁོ་རང་outfit འདིར་བཞག་ལེ། ད་རིང་པོ་ཡིན་འདིར་ད་ཀུན་གྱི་གཟུགས་པོ་ད་ད། ལོ་ག་ཚོད་རེད། ང་ཚོ་13་མ་ནི། 14་ཟིན་རྒྱུ་རེད་ཡ། ལོ་13་ར་ནི། 14་ལ་ཡ་13་ལ་ཟེར་ཏག་ཏག་མ་རེད། སྤྱི་ཟླ་7་པ་ནང་ལ་ར། སྤྱི་ཟླ་7་པ་ནང་ལོ་14་རེད། རོ། ཡང་ཚེ་འདི་མིན་ནང་དུ། ཁྱེད་ཏང་ཚེ་ཐོན་འདྲེ་ཡིན་རོ། ཛེ་རོག་སི་བྱེད་ག་ཞིག་བྱེད་འོ་དང་ཚེ། ཨོ་ཊོ་པ་ལ་འགྲོ་བ་ད་ག་བྱས་དང་། ངས་ལ་ཨོ་ཊོ་པ་ལ་འགྲོ། དང་པོ་ཏོག་ཙམ་ཨོ་ཊོ་པ་ལ་འགྲོ། ཨོ་ཊོ་པ་ལ་ནི་ཏོག་ཙམ་སུམ་མདོ་འགྲོ་ཡིན་སུམ་མདོ། ཏོག་ཙམ་འགྲོ་ཆོག་རོ། གྱོང་དང་དེ། ཨ་མ་ཉི་མ་དེ་འདྲའི་ཚོགས་འདུག་དེ་ག་སོ་སོ་མ་ལྟ། སོང་གི་སོང་མ་ལེ་ར་ཤ་དེ་སྐའོ་འགྲོ་ཆ་ཟེར་ར་ནག་དེ་མེ་ཆ་ཟ་ཟེར། ཞི་ན། ཨེ་འདྲ་ཞི་ན་ཚོགས་ཉི་མ་ཚོགས་འདུག་བ་རེ། ཞི་ཆ་ཚེས་པ་15་མ་ད་སྣུམ་པོ་དེ་ཡི་ཚིག་གི་འདུག་ནང་འཛུལ་དུ་ན་ཡང་ཨེ་འདྲ་ཚ་བ་མི་འདུག་ད་དངོས་གནས་རྒྱག་གི་འདུག་ད་ནང་ལོགས་སྐྱིད་པོ་འདུག་ཉི་མ་ག་ཚོད་ཚ་བོ་ཡིན་ན། སྣུམ་པོ་དེ་ཚིག་གི་འདུག་ད་ཕྱི་ལོགས་ལ་ད་དོན་མོ་ཞིག་ཀོང་ཇོ་སུ་ཕྱི་ལོགས་འདི་ག་སུ་མར་ད་ཉི་མ་དེ་འདྲ་ཚ་བོ་འདུག་ཞི་ན་ཁར་ཀོང་ཇོ་གོ་ཡི་ཁུ་ཁྲུ་རུ་ཆེ། རླུང་བུ་ཚ་བོ་འདུག་དེ་རེད་དེ། རླུང་བུ་ཚ་བོ་ཚ་བོ་ཞི་ན་ལ་ཚ་བུར་རེད། ཡ་འདུག་བྱེད་ད་འགྲོ་ཨ་ནི། ཀ་ལར་པུ་ར་ལོགས་ད། ཨ་ཡོ། ཅོག་འདུག་ད་དེ་སུམ་མདོ་ཨོ་ཊོ་པ་ལ་ཁ་དེ་དེ་བསྟན་འོ་ར་ཐང་ལེན་ཡ། ཨོ་ཊོ་པ་ལ་ཡ་མི་སི་མེར་སུམ་མདོ་དེ། ཚོང་དེ་མང་ཡོད་སར་ཁྲོ་བ་སུམ་མདོ་ལ་དེ་ཅི་ད། ལོ་གསར་གྱི་ཉམས་ཆེ་ཇུས་འགྲོ་ད། ཇུས་འགྲོ་དེ་འདི་ཁ་ཤས་ཤིག་ཡོད་པ་ད་ལོ་གསར་གེས་ད་ཡོད་མ་ར་ད། ཡིན་ན་ད་སོ་སོ་དེ་ག་རེ་ཟ་དེར་ཀ་འགྲིག་ག་འདུག་ད་འགྲིག་གོ་ར། རོ་ཆེ་བར་འགྲིག་རོ། ཆེ་ཆོས་ཀྱི་ཆེ་ཚང་ཆེ་བོ་རེད། ཏིག་ཅང་ཅིག་ལ་ཡོད། སྙིང་རྗེ་ཞིག་ད་མ་བུ་དེ། ག་ལེ། ལེ་མི་ས། ཡ་ཡ། ད་སུམ་མདོ་ཨོ་ཊོ་པ་ལི་ཊར་བསྟན་འོ་ར། ཡ་ཤ་ཤ། ལི་ཊར་རེ་ཡོད་ངམ་འདི་ཤི། ར་ད་རེ་ཡ་ཟེར་འདི་རེད། མོ་ཡིག་ཚད་པ་སི་རེད་ཤ། ཡིག་ཚད་ཚང་མ་པ་སི་རེད་ཤ་སྙིང་རྗེ། མོ་ཡིག་ཚད་པ་སི་རེད་ཤ། ད་མོ་ར་སབ་ཇེཀ་ཀ་ལ་ཁ་ཤས་ལ་འགྲོ་ར་སྙིང་རྗེ། སའེན་སི་འགྲོ་ར། སའེན་སི་འགྲོ་ར་ད། ད་ཡིན་སང་ཐོན་གོ་རང་ཚོ་ཁོ་ཚོ། ད་ཡིན་སང་ཐོན་ར་ང་གཉིས་རྩ་དྲུག་ལ་འགྲོ་ཨེ། དེར་མ་འགྲོ། རྩ་དྲུག་ལ། རྩ་དྲུག་ཏ་རིག་25་ཐོན་ར་རྩ་དྲུག་ཞོ་ལྔ་འོ་ར་མེ་སོ་ལི་རི་མོ། ཨ་ནི་ཨོ་ལ་ང་གཉིས་ཞུ་ཡིན་ནི་རྩ་དྲུག་ལ་དེ་ནས་ཐོན་པ། ནང་ཐོན་ར་ཨ་ནི་མེ་སོ་ལི་མེ་སོ་ལི་ཐུག་རི་མོ། དེ་སྔ་འོ་ཐོན་འོ་ཡོད་ར། ང་ཚོ་སྔ་འོ་ལི་ཡོད་དོ། ལོ་གསར་དེ་ཤོ་པིང་མོ་ར་གཉིས་ཀྱི་ད་ལོ་གསར་ཁེ་མེད་ན་གི་ཡིན་ན་དུག་ལོག་འགྲོ་ཉོ་ཡིན་པ། ཕུལ་ད་དུག་ལོག་དེ་ཉོ་བ་སྙིང་རྗེ། དུག་ལོག་ད་སྙིང་རྗེ་ད་ལོ་ཉོ་ཡོད་ར། དུག་ལོག་འགྲོ་དེ་ཞིག་ཤོ་པིང་བྱེད་ཡིན་པ། འགྲོ་རེད། ད་མོ་ད་ཡིག་ཤེས་ཁ་ཚིག་ད་ཡིག་ཚིག་བོར་ཚར་ར། ཨ་ནི་མ་ཡུལ་ངན་ཁྲོད་ནས་སྙིང་རྗེ་ཨིན་དྲི་དྲན་འདུག་ལ་སི་ཤེས་སྙིང་རྗེ། ཐེངས་མ་གཉིས་སུ་ངུ་ཚར་རེད་ནང་དྲན་འདུག་ལ། ནང་མི་དྲན་འདུག་ལ་ནི་ཡོད་ངུ་ཚར་ཐེངས་མ་གཉིས་སུ་ངུ་ཚར་ད། བསླབ་བྱ་རྒྱ་རེ་རྒྱ་ཚེར། ཨ་ཡོ། ཨ་ནི། ད་ཡོད་རྔམ་གི་འདུག་ལ་སྙིང་རྗེ། ང་ཚོ་རྒྱུན་རིང་པོ་ཐུག་མེད་དང་། ཟླ་བ་8་ཐུག་མེད་ཤི། མ་སུ་མ་སུ་ལ་དེ་དེ་ད་ལྟ་ང་ཚོ་མོན་གྷོར་ཅུང་ཅིག་ང་ཚོ་ཐུག་མེད་ར། ཁྱོད་ཐུག་མེད་ར། གོ་ཐུག་ཡོད་རེད་ཤི་ན། ཟླ་བ་8་9་འགྲོ་བར་ད། ར། སྤུ་གུ་རྒྱུན་རིང་པོ་ལོགས་ཀ་ཆ་ལ་བསྡད་མ་མྱོང་ར་ང་ཚོ་ལོགས་ཀ་ཐག་རིང་པོ་ར་ཡ། ཐེངས་མ་དང་པོ་འགྲོ་རེད། ཚོང་རྒྱག་འགྲོ་དུས་ཟླ་བ་གསུམ་བཞི་ཡོད་ར། གེས་ཤིག་ང་ཚོ་ཐུག་མེད་ར། གཞན་དག་ལོགས་ཀ་ཆ་མ་ཉེ་ར། ངོ་ཡ་ག་ཁྲིད་ཡོད་ར་མོ་ད། ཨ་ནི་འདི་རོ་རེད་ད། ཡ་ད་འདི་མོ་སུམ་མདོ་ལི་ར་ཏོ། གང་ནི་ད་ཤི་ཟིན་ལེ་ཤི། འདིར་ད་ང་ཚོ་བོད་པ་གི་ཕྱུ་པ་བཙེམ་ས་ཡོད་ན་མེད་ན། རུ་ཏྲ་མ་རེད། རུ་ཏྲ་རེད། རེད་ཁོ་རང་རེད། རུ་ཏྲ་ཤི་རུ་ཏྲ་ཤི། ཨ་འདི་ཤི། ཁོ་འགྲིག་ཅེས་ཟིན་མེད་ད་དེ་རིང་། ཡ་དེ་ཤི། ཝན་ཅུ་སློབ་གྲྭ་བསྐུར་དོ། དེ་ཝན་ཅུ་གཉིས་བར་དེ་ཅིག་གུ་དུང་། དེ་བྱས་འགྲིག་ཅེས་ཙེ་མེ་བཞག་བྱས་ཨ་ནི་འདི་རྗེས་ལ་འཛུགས་པ་སུམ་མདོ་ཞིག་ཡིན་པ། ཇ་ཞིག་བཏུང་ལ་ས་ཇ་ཞིག་བཏུང་འདི་ཁོ་ཚོ་རྒྱ་གར་ཆ་ཞིམ་པོ་སི་ཊོང་བྱས། ཨ་ནི་ཁོ་ཚོས་ཚེམ་པོ་ཚོ་གི་ཁེ་ན་ཌ་ཚོ་ག་དུས་སླེབས་ཡིན་ལ་ས་ཁོ་ཚོས་ངའི་བི་ཌིའོ་ལྟ་གོ་རེད། ཚང་མ་ངའི་སབ་སི་ཀ་རའི་བར་རེད། ད་དོ་ལ་རྒྱ་གར་མང་པོ་ཡོད་རེད་ཅེས། ངས་དེ་རྒྱ་གར་ཡུལ་མི་ཀྲུང་དེ་རོགས་མང་པོ་བྱེད་བོ་ར། འདི་བཞིན་ཁོ་ཚོ་ངོ་ཤེས་འདོད་རེད་མང་ཆེ། སུམ་མདོ་སྐད་གྲགས་ཚ་བོ་རེད་ཟེར་ད། ཡ་ཐུགས་ཆེ་སུམ་མདོ་སླེབས་སོང་། ཡ་ཐུགས་ཆེ་དེ། ལོ་གསར་གྱི་ཁྲོམ། ད་དེ་ཁོང་ཚོ་གསར་པ་ཞིག་སྒོ་ཕྱེ་ཞིང་ཡ་ཐུགས་ཆེ། ས་ཁྲོམ། ཨེ་ཇ་དམ་དང་ཀ་རི་དང་ཁྱིམ། ལོ་མང་པོ་བཏང་སྟེ། ཇ་དམ་ཡིན་གྱི་མོ་བཟང་བ་རེད་ད། ཇ་དམ་ཡིན་གྱི་འདུག་ཇ་དམ་ག་ཚོད་རེད་ཤི། 1000། ཨ་ལས། ཡག་པོ་འདུག་ག་ཚོད་གོ་ཚོད། གསུམ། དང་པོ་གསུམ་འདུག་འདི་ལ་1000་རེད། འདི་ལ་1200་རེད། འདི་ལ་སྒོར་མོ་900། 900། འདི་ལ་1150། འདི་ལ་1250། 1200། འདི་ལ་གཅིག་ལ་འདི་ལ་གཉིས། ད་བན་ཡོད་རེད། འདི་སྟོང་སྐོར་ཡོད་རེད། གཉིས་ཡོང་འདུག་ད། དེ་ཆ། སྐོར་གྱི་རྒྱབ་ཀྱི་རོ། རྒྱབ་ཐོན། སིང་ངེས། ཡག་པོ་འདུག་འདི་ཀ་ལར་སྙིང་རྗེ་རེད། རག་གི་ཨོ་ལ་ཡང་མི་འདུག་ལུག་ལུག་ཡང་ཆེད་དུ་སའི་ཛི་དེ། ཨོ་ལུག་ལུག་སྙིང་རྗེ་རེད་ལ། ཨོ་དེ་ཀ་ལར་དེ་ཡག་པོ་འདུག་འདི་ག་འདི་ཨེམ་རེད་ཤག་ཕན་ད། འདི་གང་ཀ་ལར་ཞིག་དང་ཅི་དེ། འདི་ལ་ཡ། འདི་གཉིས་ཀྱི་མིང་ལ་ཡ། ཁོ་གཉིས་མ་བསྟན་ད། ཐོན་ཐོན་ཅི། འདི་ནར་སི་ཡ་ནར་སི། ཨི་སེ་ཁོ་ལ་ཊི་ཤར་ཊི་གཉིས་གསུམ་ཞིག་ཉོ། སློབ་གྲྭ་འགྲོ་རན་ལ་ཊི་ཤར་ཊི་གཉིས་གསུམ་ཉོ། ཞབས་བརྟན། ཞབས་བརྟན། འགྲིག་སར། འགྲིག་སར་འགྲིག་སར་རང་སའི་ཛི་ཏག་ཏག་འགྲོ་ཞིག་འདུག་འགྲིག་ཁོ་ཚོ་ཀ་ལར་ག་ཚོད་ཉོས་ར། ཛ་ར། ཁ་སང་མཐུག་པོ་འདུག་ཡ། བེ་ལེག་པོ་ཉོས་ཀྱི། མཐུག་འདུག་ང་ཡ། དེ་རྒྱུ་ཆ་ཡོད་ཡ། ཧོ། ཏི་ཤུ་དང་། ཁ་ཚ་ཡིན་འདུག་གོ་ལ་སོ། སྐྱེས་པ་ཡོད་ཆུང་དང་དེ་སྐྱེས་པ་ཏག་ཏག་ཞིག་དང་། ད་དེ། ཛ་ར་རེད་ད། ཨོ་རི་ཇི་ནལ་ཁོ་རང་ཛ་ར་དང་ཨེཆ་ཨེན་ཨེམ་ཁ་བྱང་རེད་དེ། པུ་ར་ཛ་ར་རེད་ཤག་ཨོ་དེ་ཚུར་བཀྱག་དང་འདྲེས། ཆེར་སི་གི་ཅི་ཅི་གྱོན་དང་། སའི་ཛི་དང་པོ། ཡ་དེ་སེ་དེ་རེད། ཨ་འགྲིག་སེ་ཡིན་འགྲིག་ཡ་ཡ་ཕུཊ་བོལ་ཌེ་རེས། ཅ་ལག་ཡག་པོ་སླེབས་འདུག་ད་དེ། ཕུཊ་བོལ་ཌེ་རེས་ད་ཚང་མ་འདི་ག་དེ་སུམ་མདོར། ཨེ་དེ་ཇི་ལྟར། དེ་ལ་དེ། ཨེ་ནི་སྨྱོན་པ་རེད་ལབ། སྨྱོན་པ་རེད་ལབ། སྨྱོན་པ་རེད་ལབ་དེ། དེ། གར་དེ་ག་རེད། ཆུ་རག་ག་ལ་སློབ་གྲྭ་པོ་སྒོར་གྱི་ག་ལ་ཐིང་ཐིང་ཡོད། འདིར་ལས་དེ་ཆུ་རག་དེ། ཇིང་པོ་གི་ཡོང་ལ། ཆུ་ར་ཡག་པོ་འདུག་དེ་ག་ཚོད་ཅིག་རྐང་གཅིག་ལ་ཚོད་རེད། རྐང་གཅིག་ལ་80 རུ་པིས། ཨ་མ་ཡག་ལ། 180 རུ་པིས། ཨ་མ་ད་ཡིན་དེ་ཡིན་ཞིག་ལོ་གསར་ཡོད་ད་དེ། ད་དེ། གྲ་སྒྲིག་ཞིག་ལོ་གསར་རྙིང་པ། གྲོ་མ། གྲོ་མ་འདུག་གྲོ་མ། རྙིང་པ་དེ་བྱི་རིལ་འདུག་ཨ་ནི་དེ་ལ་དྭགས་ཁམ་བུ། ལ་དྭགས་ཁམ་བུ་ཨེ་ཚ། ཨེ་ཁ་བཏང་ཞིག་ཚ་གཅིག་ཁ་བླུག་ཆུ་ར་འདུག་ཆུ་ར། གཡག་ཆུ་ར་ད་གཡག་ཆུ་ར། ཨ་དེ་འདུག་དེ། དེ་ག་རེ། བིས་ཀེཊ། ཝན་པིས་བིས་ཀེཊ། མཆོད་པ་ལ་བཞག་མཆོད་པ་བཞག་ད། ས་བ། དེ་དེ་ཡོད་ལ་ད། དེ་ཡ་ཕིང་བ། དེ་རྒྱ་མི་ཕིང་རེད། དེ་ཀོ་རི་ཡན་ཕིང་། ཝའོ། དེ་དེ་རླུང་རྟ་དེ་དག་པ་ཞིག་ཡོད། ཁྱོད་ལ་ཡོད་ན་གི་ང་དེ་ན་ཚོང་རྒྱག་ཡོང་མ་རེད། ཡེ་ཨ་ལེ། ཨ་ལེ། ཕྱེ་མར་ག་ལ་བཞག་ཡོད་ལ་སྟ་ངས་སི་མ་སི་ངས་མགོ་ཡོད་ན། སྐྲ་ཁང་གསར་པ། པ་ལར། མེན་སི་པ་ལར་རེད་ཤག་པ་ལར་མིང་། མིང་བྲིས་རྒྱུ་རེད་ན། ཨོ་པིང་བྱེད་ས་རོ། ཁ་ས་ཤེས་རེད་ཨ། ཡ་འདུག་སེ་རེད། ང་རང་སུམ་མདོ་ད། སྐྲ་ཁང་གསར་པ་ཅིག་སླེབས་ཡོད་ང་རང་ཚོ། ད་དེ་ཆུ་བཀྲ་ཤིས་སྟོབས་ཀྱི་ཡིན་ལ། པར་ཁིན་ལས་སུ་རེད་དེ་ཆུ། སིང་ལ། སྒོ་ཕྱིར་མང་ལོ་འགྲོ། དང་པོ་ཕྱིར། ཨ་ལེ། དང་པོ་རེད་ཨོ་པ་ནིང་ཨ་ལེ། ཡ་ཡ་ཡ་ནི་འོ་ནི། ཡ་ཡ་ན། ང་ཚོས་ཨོ་པ་ནིང་དང་པོ་བྱེད་ཤག་ཨ་ཅེ་སྐྲ་འདི་འདི་རེད་ད། རོགས་པ་མེད་གཅིག་པུ་ཡིན། སྐྲ་སྟོད་པའི་ག་རེ་དེ་ཚང་མ་བཀྲུ་ཡས་དང་ཚང་མ་ཡོད་ར། བཀྲུ་ཡས་བྱེད། འདི་ག་རེ་གོ་འགྲོ་དེ། འདི་ཧེར་སི་པ་བྱས། ཧེར་སི་པ། ཨ་ནི། ཧེར་སི་པ་ཡོད་རེད། ཕེ་ཤལ་ཡོད་རེད། ཕེ་ཤལ་ཡོད་རེད། ཨ་ནི། ཧེཌ་མ་སཱཇ་ཡོད་རེད། ཧེཌ་མ་སཱཇ། ཡག་པོ་འདུག་ད་ནི། ད་དེ་ཅི་སུ། ཝའོ། ཡ་ད་གོ་སྤྲོད་དེ་དེ་ཕོལ་ད་ཨེ་ཅོ། ཨ་ཀེ་སིང་ཟོ་ཡོད་ཆེ་ཤི། ད་དེར་སང་ལོ་ཆུང་བ་དེ་ཧེར་སི་ཊལ་ལེན་དེར་ཤི་ད། རྒྱུ་བ་དེ་ཟེར་ད། མ་སི་ཅི་མ་སང་། ཡ། ཡ་དེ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 ། ཨའི་སེམས་ལ་ཁྱབ་དེ། ཨ་པྱ་བ་ཅེས། དེ་ལ་དེ་ལ། ཡ་འདི་ཟེར་ད་རེད་ཟེར་ག་ལ་ས་འདྲེ་ར་ད། ཡག་པོ་ཐུབ་སོ། ཨའི་འུ་རུ་པ་ར་དེ་བེད་ཡག་ཐུབ་དེ་འདི་ཡག་པོ་ཐུབ་སྙིང་རྗེ་ཟེར་ཁྱབ། ཏྲེན་ཡག་པོ་འདུག་ཟེར། ཏྲེན་བདེ་འཇགས། ཡག་པོ་འདུག་ཟེར། ཟིང་ཚོ་ཆེ་ཤི། ཨོ་ཁེ་ར་ད། ཡག་པོ་འདུག་ཟེར། ཏྲེན་གཏུག་མཁན། ད་ལྟ་ང་རང་ཚོ་དེ་སུམ་མདོ་གི་བ་དེ་ཡོད། ཀོམ་པི་ལེག་སི་རྙིང་པ་ཅིག་ཡོད། དེ་ལ་ཅོ་ནུ་ཟི་རི་གི་ཚོང་ཁང་དེ་ལ་ད་ལྟ་ང་རང་ཚོ་ཨོ་ལེ་ཤི་གི་སྐྲ་ཁང་ཟིན་ཤི་རོ། དཔེ་ཡག་པོ་འདུག་ཡག་པོ་འདུག་ཁོ་རང་སྔོན་མ་འདི་ཁྱིའུ་སྔོན་མ་ཟིན་མ་རོ། དེ་ནི་ཕ་ཁྱིའུ་དེ་བཞག་སོང་། འདི་ནི་དེ་གསར་པ་རེད་ཤག་ཡག་པོ་འདུག་ཡག་པོ་འདུག་མང་པོ་སོང་ནི་རེད། འདི་མང་པོ་དེ་པ་སངས། དེ་པ་སངས་ཟ་ཁང་ཟེར་མོད་ད། རེད་པ་སངས། པ་སངས་ཟ་ཁང་རེད་ལེ། མང་པོ་རེད། མང་པོ་ཡོད་རེད་མེད་རེད། རྫོང་ལ། པ་སངས་ཟ་ཁང་ནས་ཞིག་ལེན་ཡིན་ད་ང་ཚོ་དེ་རིང་། སུམ་མདོ། ཟ་ཁང་ལས་དེ་དེ་ལས་ཟ་ཁང་། དགོང་མོ་ཅིག་ཟ། ང་དུ་པོ་ཞིག་ཡིན་པ། དགོང་མོ་ཆེན་མོ་ཆ་མེད་ང་སོང་། ཆ་མེད་རང་ཚ། ཆུ་མེད་དེ་དེ་ཅང་དགོང་མོ། དེ་ནས་ཕར་དེ་དགོང་མོ་དེ། སྤྲད་འོ་འདུག་ཤེས་ཡོད་ད། ཡ་འདུག་བྱས་ད་ང་ཚོ་ཁ་ལག་ཟ་ས་ཡིན་འདུག་བྱས། ཨ་ནི་ཁ་ལག་ཟ་བྱས་འདུག་ལོག་འགྲོ་ཡ་ཡིན། ཨ་ནི་ཆ་ལ་ངེད་ཀྱིས་ད་གཟིགས་མོ་སེང་གལ་སྲིད་ཁེ་ན་ཌ་ལ་བཞུགས་ཀྱི་ཡོད་ན་རོ། ཨ་ནི་ད་ལྟ་ངས་སྔོན་མ་ཟླ་བ་གསུམ་བཞི་སྔོན་ལ་ངས་སི་ཝན་ཅིག་གིས་ངས་ཁྱབ་བསྒྲགས་བྱས་ཡོད་རོ། ཡེ་ཤེས་ཀི་རི་སི་པི་ཅི་ལི་རེད། ཨ་ནི་འདི་གལ་སྲིད་ཁྱེད་རང་ཚོས་འདི་ཅིག་ལས་མ་ཅིག་ཊེ་སི་ཊི་ལྟ་འདོད་ཡོད་ན་རོ། ཨ་ནི། ད་ལྟ་དགའ་ལྡན་ཆོས་སྡེ་གླིང་ལ་རག་གི་རེད། ད་ལོ་གསར་གང་འཚམ་ལ་རོ། ཨ་ནི་ཕ་ལ་ད་ལྟ་ཡེ་ཤེས་ཀི་རི་སི་པི་ཅི་ལི་རེད། ཧང་སང་ཡག་པོ་རོ། ཁ་སང་ཚོའི་སན་ཏ་སར་རོ། ཞིམ་པོ་འདུག་འདི་ལ་ཁག་གཉིས་རེ་གསུམ་བརྗོད། ཀི་རི་སི་པི་བྱས། ཨ་ནི་སྨན་སྣ་བྱས། ཨ་ནི་ནོར་མལ་ཅིག་ཡོད་ཟེར་རོ། སྨན་སྣ་ཨེར་མ་ཨེར་མ་ཁོང་དང་ཨེར་མ་བྱས། འདི་ཁག་གསུམ་ཚོས་རོ། ཡིན་ནའི་ཁྱོད་རང་ངས་དེ་སི་ཨེན་པར་དེ་བཞག་ཤེས་རོ། ཨ་གལ་སྲིད་ཁྱོད་རང་ཚོ་ལ་འདི་ཡི་ཟ་འདོད་ཡོད་རེད་བྱས་ན་རོ། ཨ་ནི་ཁེ་ན་ཌ་ལ་རག་རེད། དགའ་ལྡན་ཆོས་སྡེ་གླིང་ལ་རོ། ལོ་གསར་གང་འཚམ་ལ། ལགས་སོ། ཨ་ནི་ཚང་མ་ལས་མ་གཅིག་ཊྲའི་བྱེད་རོགས་གྱིས་ལེ། ཏང་ཙི་ཏུས་པ་ཐོན་རེད་མ་རེད། ཁོ་ཚོ་སུ་ཙ་ལ་ཡོད་རེད་ལ་བཙོང་མཁན་དེ། བཙོང་མཁན་དེ་བསྟན་འཛིན་ལགས་རེད། ང་རང་ཚོ་ཁོ་ལེ་ག་ལ་ཕོ་གསར་བྱེད་རོགས་ཁོས་བཙོང་དགོས་རེད། ཡ་ཡ་རྒྱབ་སྐྱོར་གནང་རོགས་གནང་ཚང་མ། ལགས་སོ།